རྣམ་པ་ལྷན་རྒྱས་ཁམས་བཟང་། ཁྱེད་རྣམས་ཀྱིས་དུས་ལྟར་དུ་ཁྲ་མོ་གླིང་གི་གཏམ་རྒྱུད་ཀྱི་ལེ་ཚན་འདི་ཉིད་གསན་པར་དགའ་བསུ་ཞུ། ང་ལེ་ཚན་འདིའི་སྙན་སྒྲོན་པ་གོ་ཐེ་གི་ཡིན། དེ་རིང་ཡང་ངས་ཁྱེད་རྣམས་ཀྱི་སྙན་ལམ་དུ་ཁྲ་མོ་གླིང་གི་གཏམ་རྒྱུད་ཀྱི་ལེ་ཚན་ལས་ཁ་སང་གི་འཕྲོ་སྟེ། བོད་བཙན་པོའི་དུས་ཀྱི་བློན་ཆེན་པོའི་ཁྱིམ་རྒྱུད་ཀྱི་བྱུང་བ་བརྗོད་པའི་སྐོར་ནས་མུ་མཐུད་དེ་ཞུ་རྒྱུ་ཡིན། ད་རྒྱལ། སྔར་རྒྱལ་ཕྲན་12སྐབས་ཀྱི་ཁྱིམ་རྒྱུད་བློན་ད་དང་དིང་གཉིས་ལས་ད་ཡིན་པ་དང་། སྔར་གླང་དང་མཆིམས་གཉིས་འཁྲུགས་ནས་མཆིམས་ཕམ་སྐབས་ད་ཡི་རུས་རྒྱུད་ཀྱིས་འཕན་ཡུལ་དུ་བྲོས་ནས་བསྡད་པ་ལས་རུས་མིང་ཡུལ་ལ་ཐོགས་ནས་ད་ཡུལ་ལམ་དར་ཡུལ་ཞེས་འབོད་པ་བྱུང་། སྲོང་བཙན་གྱི་སྐབས་སུ་མགར་གྱིས་འཁོན་བཤམས་མ་ཐུབ་ནས་ད་རྒྱལ་མང་པོ་རྒྱལ་ཞེས་བློ་རྣོ་བ་ཞིག་ཡོད་པར་ཐོས་ནས་སྐད་བཏང་བ་དང་། མགར་དང་ངོ་ཤེས་གྲོགས་པོ་ཆགས་པ་བརྒྱུད་མཐར་བཙན་པོའི་བློན་དུ་གྱུར། མགར་གྱི་སྲིང་མོ་ཞིག་ད་རྒྱལ་མང་པོ་རྒྱལ་ལ་མནའ་མ་སྤྲད་པས་ཕྱིས་སུ་དབོན་ད་རྒྱལ་ཡང་ཟེར། ཞིང་ལ་ཤིང་རིལ་བཏབ་པ་ལམ་ལྷོང་བྱུང་བ་དང་། མགར་སྟོང་བཙན་གྱི་ལག་པ་གཡས་པ་ལྟར་དུ་གྱུར་ནས་སྐད་གྲགས་ཆེན་མོས་གཡུལ་སར་དྲངས། དེའི་སྤུན་མཆེད་ད་རྒྱལ་ཁྲི་ཟུང་ཡང་དམག་དཔོན་བྱས་ནས་མགར་ཁྲི་འབྲིང་གི་དཔུང་རོགས་གཙོ་བོ་གྱུར་པ་དང་། ཁོང་གྲོངས་རྗེས་མགར་ཚང་ཡང་རིང་པོར་གནས་མ་ཐུབ། དེ་རྗེས་སྦས་ཁྲི་གཟིགས་དང་ད་རྒྱལ་བཙན་བཟུང་གཉིས་ཀྱིས་སྲིད་བློན་རྒན་གཞོན་བྱས་པ་དང་། ཡུམ་ཁྲི་མ་ལོད་གྲོངས་ཤིང་ཁྲི་ལྡེ་གཙུག་བཙན་དགུང་ན་ཆུང་བའི་སྐབས་ཁེལ་ཡང་འཐུས་ཤོར་མེད་པར་ཆབ་སྲིད་ཆེས་དར་བར་གྲགས། ད་རྒྱལ་འདིས་ཁྲི་མ་ལོད་གྲོངས་པའི་ལོ་གཉིས་པ་དེར་ཐང་བོད་ས་མཚམས་འབྱེད་པའི་འདུམ་འགྲིག་དགོས་པའི་གྲོས་འགོ་བཏོན་པ་ལམ་ལྷོང་མ་བྱུང་སྟབས། ལན་ཀྲུའུ་ཝེ་ཡོན་ནམ་འབུ་ཤིང་ཀུན་བར་དམག་དྲངས་ནས། རྟ་ཟོག་མང་པོ་འཕྲོག་པ་དང་གཞིས་ཁྲིམས་བཅད་པ་སོགས་སྐད་གྲགས་ཧ་ཅང་ཆེ། དེ་རྗེས་ཀྱང་ད་རྒྱལ་གྱི་བློན་རབས་མང་ཙམ་བྱུང་། ལང་། བོད་རུས་ཆེན་བཞི་ལས་སེ་དང་སེ་ལ་ཞི་ལུའི་བུ་དགུ་ཡོད་པའི་ནང་ཚན་གཅིག་ཡིན། གཡས་རུ་སྨད་ཀྱི་དམག་དཔོན་ལང་མགོན་ནེ་བཙན་སོགས་ལང་ཁྱིམ་རྒྱུད་ཀྱི་མི་རྣམས་དཔའ་རྩལ་ཆེ་ལ་དམག་འཁྲུག་མང་པོའི་ནང་བྱས་རྗེས་བཞག་མྱོང་བ་དང་། གྲོང་མཚམས་དང་གཉན་དཀར་བཅས་རྒོད་ཀྱི་སྟོང་སྡེ་ཆེན་པོ་གཉིས་ཀྱི་བདག་པོ་ཡིན། འབལ་ཤེ་བཟང་གདོང་ཚབ་ཀྱིས་སྲིད་བློན་གཞོན་པ་བྱེད་སྐབས་ནང་བློན་ཆེན་པོ་སྐྱོ་རོ་ཞིམ་ཀུན་གནས་དབྱུང་བཏང་ནས་ལང་གྲོ་ཁོང་བཙན་ཚབ་ཏུ་བཅུག་པ་དང་། དེ་ནས་བཟུང་ལང་འབལ་གཉིས་གཅིག་ཏུ་སྒྲིལ་བའི་འགོ་བཙུགས། འབལ་སྲིད་བློན་ངོ་མ་ཆགས་རྗེས་ལང་མེ་བཟས་སྲིད་བློན་གཞོན་པ་བསྐོས་པ་དང་ཁོང་གཉིས་ཀྱིས་ཁྲི་ལྡེ་གཙུག་བཙན་བཀྲོངས་ནས་ཁྲི་སྲོང་ཡང་བཀྲོངས་རྩིས་བྱས། འོན་ཀྱང་ལྐོག་གཡོ་མཐིལ་བརྡོལ་ནས་བཀྱོན་ཕོད་པ་དང་རྒྱུ་ནོར་ཚང་མ་གཞུང་བཞེས་བྱས། ཕྱིས་སུའང་ལང་བོ་ཐོ་ལ་བཙན་དང་། ལང་གྲོ་སྣང་ར། ལང་གྲོ་དཀོན་མཆོག་སོགས་ལང་ཁྱིམ་རྒྱུད་ཀྱི་བློན་པོ་དང་ལོ་ཙཱ་བ་འགའ་རེ་བྱུང་། ལང་བོ་ཐོ་ལ་བཙན་དེ་བཙན་པོ་བཀྲོངས་པའི་གྲོས་ནང་ཡོད་པས་བཀྱོན་ཕོད་པ་ཞེས་པའང་སྣང་མོད། གང་ལྟར་འཕྲུལ་གྱི་རྒྱ་མ་བློན་བདུན་ལས་གཅིག་ཡིན། འདི་ཡན་ཆད་ནི་ཐང་ཡིག་ཆེན་མོའི་བློན་པོའི་འབྱུང་ཁུངས་བཤད་པའི་སྐབས་ཀྱི་ཁྱིམ་རྒྱུད་ཆེན་པོ་རྣམས་ཡིན་ལ། དེར་མ་གསལ་ཡང་ད་དུང་ཁྱིམ་རྒྱུད་གྲགས་ཆེ་བ་འགའ་རེ་བློན་པོར་བྱོན་པའི་རིམ་པ་ལྟར་དུ་སྨོས་ན། ལྷོ། ལྡོང་རུས་ཆེན་18ལས་མདའ་ཞེས་པའི་རུས་རྒྱུད་དེ་གནའ་ནས་བོད་ལྷོ་ཕྱོགས་སུ་གནས་ཤིང་ལྷོ་ཕྱོགས་ཀྱི་རྒྱལ་པོ་སྔ་ཤོས་དང་རུས་རྒྱུད་ཆེ་ཤོས་སུ་གྱུར་པས། ཡུལ་མིའི་རུས་ལ་ཐོགས་ནས་ལྷོ་ཞེས་འབོད། ཡུལ་བོད་ཁ་གཡག་དྲུག་གི་རྒྱལ་པོ་གཉའ་ཁྲི་བཙན་པོ་མ་ཕེབས་སྔོན་དུ་ཡུལ་ལྷོ་ཁ་ལུང་དྲུག་གི་རྒྱལ་པོ་ལྷོ་རྒྱལ་ལང་གླིང་ཞེས་སྐད་གྲགས་ཆེ། གཉའ་ཁྲི་བཙན་པོ་ཐུན་མོང་གི་རྒྱལ་པོ་མངའ་གསོལ་སྐབས་ལྷོ་ནི་ཡ་འབངས་རུས་དྲུག་ལས་གཅིག་ཡིན། མཛངས་བློན་གཉིས་པ་ལྷ་བུ་མགོ་དཀར་གྱི་རྗེས་སུ་ལྷོ་ཐང་འབྲིང་ཡང་སྟེང་གིས་སྲིད་བློན་བྱས་ནས་ཕྱི་ཡི་དགྲ་ཐུལ་བ་དང་ནང་གི་ཁབ་སོ་མཐོ་བའི་གྲགས་པ་ཆེ། ལྷོ་སྟག་ཆུ་ཁྲི་བཟང་ནི་གཡོ་རུ་སྨད་ཀྱི་དམག་དཔོན་ཡིན་ལ། དེའི་བུ་ཁྲི་བཟང་གཡུ་བཙན་ཡང་དམག་དཔོན་བྱས། ཁྲི་ལྡེ་གཙུག་བཙན་སྐབས། ལྷོ་བློན་ཆེན་མོ་འདུས་སྲས་ལ་བཀྱོན་ཕབ་ཀྱང་ཁྱིམ་རྒྱུད་ལ་ཉེས་ཆད་མ་བཅད། ཁོང་ཚོས་ལྷོ་དོམ་ནག་གི་ལག་པ་ཟ་བ་ལས་ཤེད་ཤུགས་ཆེན་པོ་ཡིན་ཟེར་ཏེ། བསམ་ཡས་གྲུབ་པའི་དགའ་སྟོན་གྱི་སྐབས་སུ། ལྷོ་དོན་དམ་འཕགས་ཀྱིས་སེང་ལྡེང་གི་གདུང་མ་ཆེན་པོ་13གྱི་སྟེང་དུ་ལྕགས་དོག་པོ་གཅིག་བཞག་ནས་ལིང་ལིང་དུ་ཁུར་བྱུང་སྐད། སྔེགས། སྟོང་ལ་རྗེ་བཞི་འཁོར་བརྒྱད་ལས་གཉགས་རྗེ་འཁོར་གཉིས་ཀྱི་ནང་ཚན་ཡིན། ཕྱིས་གཉགས་ཀྱི་རྒྱལ་ས་སྔེགས་ཀྱིས་འཕྲོག་ནས་རྒྱལ་ཕྲན་12སྐབས་ཡུལ་སྔེགས་ཡུལ་གྲུ་བཞིའི་རྒྱལ་པོ་སྔེགས་རྗེ་ཡེ་ལ་འབྲང་ཟེར། མོན་རྩེ་རྒྱལ་མ་བརྩིས་ན་བོད་ལྷོ་ཕྱོགས་ཀྱི་རུས་རྒྱུད་ཆེ་ཤོས་ལྷོ་སྔེགས་མཆིམས་གསུམ་ཡིན་ལ། དེ་ལས་ལྷོ་སྔེགས་གཉིས་ནི་བཙན་པོའི་བློན་པོ་གཉིས་ཁོངས་ཀྱི་གྲས་ཡིན། ཁོང་གཉིས་བློ་མཛངས་ལ་འོ་དེ་རྒྱ་ཆེན་པོ་ཡོད་པས། ཡར་གྱི་ནས་ལྷོ་དང་སྔེགས། ལྷོ་སྔེགས་ནས་འཕན་གྱིས་སྣུན། མཁས་ཤིང་ནས་སྲི་ཞུ་བ། ཡར་གྱི་ནས་ལྷོ་དང་སྔེགས། ངན་ཞིང་ནས་ཕོ་ཆེ་བ། འདམ་གྱི་ཅོག་རོ་ཟ་ཞེས་གླུ་ལེན་པ་བྱུང་། སྔེགས་མང་པོ་རྒྱལ་དང་སྔེགས་ཐང་ཡོངས་རྒྱལ་གྱི་སྲོང་བཙན་ཡར་སྔོན་ན་སྔེགས་ཀྱི་སྲིད་བློན་གཉིས་བྱུང་བ་དང་ཁྲི་ལྡེ་གཙུག་བཙན་སྐབས། སྔེགས་མང་ཤམ་སྟག་ཚེབ་ཀྱིས་སྲིད་བློན་བྱས། སྔེགས་སྟག་ཚེབ་སྲིད་བློན་ལས་ཐོག་ཏུ་གཡུལ་ངོར་གྲོངས་ཀྱང་ཁྲི་རལ་སྐབས་རྩིས་དཔོན་ཆེན་མོ་སྔེགས་སྟག་གཟིག་དགེ་འཁོར་སོགས་དབང་ཤུགས་ཆེ་ཙམ་ཡོད་པས་སྔེགས་བློན་འགའ་རེ་མུ་མཐུད་དེ་གནས། ཤུད་བུ། ཤུད་བུའི་ཁྱིམ་རྒྱུད་ཀྱང་བོད་བཙན་པོའི་རྒྱུད་འཛིན་གྲས་ལ་སྐད་གྲགས་ཀྱང་ཆེན་པོ་ཡོད། ཤུད་བུ་རྒྱ་སྟོད་རས་སྔ་མའི་སྲིད་བློན་བྱས་པ་དང་ཤུད་བུ་དཔལ་གྱི་སེང་གེ་དང་ཤུད་བུ་འབྲི་འཕྲིན་ལྷ་བློན་གཉིས་ནི་མཛད་རྗེས་ཆེ་བའི་བློན་པོ་19འི་ནང་ཚན་ཡིན། གཏམ་བཤད་པ་ལ་མཆོག་ཏུ་མཁས་པར་གྲགས་པའི་དཔལ་གྱི་སེང་གེ་ནི་ཐོག་མར་ནང་བློན་ནས་དེ་རྗེས་གཙོ་བོ་ཁྲིམས་ལུགས་ཀྱི་འགན་འཁུར་མཁན་དང་བསམ་ཡས་བཞེངས་སྐབས་ཨར་སྐྲུན་འགོ་བྱེད་ཀྱི་གཙོ་བོའི་གྲས་ཡིན། ཕྱིས། སློབ་དཔོན་ལས་ལོ་ཙཱ་བཞེངས་ནས་བོད་ཀྱི་མཁས་པ་བརྒྱད་ཀྱི་ནང་ཚན་དང་གྲུབ་པ་བརྙེས་ནས་རྒྱལ་པོ་25འི་ཁོངས་སུ་གཏོགས། ཤུད་བུ་ཁྲི་འབྲིང་ཁོང་ཚན་ནི་དབུ་རུ་སྨད་ཀྱི་དམག་དཔོན་ཡིན། ད་དུང་རུས་རྒྱུད་བཙན་པོ་དྲུག་ལས་གཅིག་དང་། བོད་ཀྱི་ཕྱོགས་བཞི་ཡི་དབང་སྡུད་བཞི་ཡོད་པ་ནས་ཤར་ཕྱོགས་ཀྱི་དབང་སྡུད་ཀྱང་ཤུད་བུ་ཡིན། དགའ་སྟོན་སོགས་ཀྱི་སྐབས་སུ་ཤུད་བུ་ཁྱིམ་རྒྱུད་ནས་མར་ཁུ་བ་ནང་དྲངས་པས་རྒྱུ་སྟོབས་ཆེ་བར་གྲགས། མོན། མོན་ནི་བོད་རུས་ཆེན་བཞི་དང་མིའུ་གདུང་དྲུག་ལས་ཐ་དད་པའི་རུས་རང་མཚན་པ་ཞིག་ཡིན་ཟེར། སྔར་མོན་གྱི་རུས་རྒྱུད་བྱེ་བྲག་པ་ཞིག་བོད་བཙན་པོར་མགོ་བཏགས་པ་ལ་མོན་དང་མོད་ཀྱི་རེས་མོས་ལྟར་དུ་འབོད། གནམ་རིའི་སྐབས་མོན་ཁྲི་ཐོ་རེ་སྣང་ཚབ་བམ་མོན་སྔོན་པོ་སྲིད་བློན་དུ་བསྐོས་པ་དང་མཛད་རྗེས་ཀྱང་ཤིན་ཏུ་ཆེ་བས་མཛངས་བློན་བདུན་ལས་གཅིག་ཡིན། འོན་ཀྱང་བློན་གསར་རྙིང་གི་དབང་ཆའི་འཐབ་རྩོད་ནང་བཙན་པོ་ལ་གློ་བ་རེངས་པར་གྱུར་པས་སྐྱོན་ཕབ་དགོས་བྱུང་ཡང་། ལྷོ་ཕྱོགས་འདི་ཤིན་ཏུ་གཉན་པས་སྲོང་བཙན་སྒམ་པོས་མོན་བཟའ་ཁྲི་ལྕམ་ཁབ་ཏུ་བཞེས། མོན་བཟའ་ལ་སྲས་འཁྲུངས་ནས་སྲིད་ཟིན་ཀྱང་སྲིད་ལ་ཇུས་གཏོགས་མ་བྱས་པར་མཚམས་དང་བསྙེན་སྒྲུབ་ཁོ་ན་མཛད་དེ་བཞུགས་པར་གྲགས། མཛངས་བློན་མོན་ལ་སྐྱོན་ཕབ་པ་ནས་བཟུང་མོན་ཁྱིམ་རྒྱུད་ཀྱི་མི་རྣམས་ཆབ་སྲིད་ལ་མི་དགའ་བར་རང་ཡུལ་མོན་ལ་ལོག་ནས་རི་དྭགས་རྔོན་པ་དང་གཅན་གཟན་གཏུམ་པོ་རྣམས་བཏུལ་ནས་བསྡད། འོན་ཀྱང་བཙན་པོའི་ཞང་ཚང་ཡིན་པའི་སྟབས་ཀྱིས་འབྲེལ་བ་ཨེན་ཙམ་ནས་མ་ཆད་པས་བསམ་ཡས་གྲུབ་པའི་དགའ་སྟོན་སྐབས་མོན་ཁྲི་བཟང་གིས་སྟག་དར་མ་གཉིས་ལྕགས་ཐག་གིས་སྦྲེལ་ནས་ཁྲིད་ཡོང་བས་སྐད་གྲགས་ཧ་ཅང་ཆེ། འོ་མ། བོད་ཀྱི་རྒྱལ་ཕྲན་12ནང་གི་ཡུལ་འོ་ཡུག་སྤང་མཁར་གྱི་འོམ་གྱི་གདུང་རྒྱུད་ཡིན། བོད་བཙན་པོའི་ཞབས་ལ་འདུས་རྗེས་ཁོང་ཚང་ནས་བཙུན་མོ་གཅིག་དང་སྲིད་བློན་གཅིག་བྱུང་། སྲོང་བཙན་སྐབས་འོ་མ་ལྡེ་ལོད་བཙན་སྲིད་བློན་ལ་བསྐོས་ཀྱང་རིང་པོར་མ་ཐོགས་པར་གློ་བ་རེངས་པ་བྱས་ཏེ་སྐྱོན་ཕབ་ནས་སླར་ཡང་མགར་སྟོང་བཙན་གྱིས་སྲིད་བློན་བྱས། དེ་སྔོན་ཁྱུང་པོ་སྤུངས་སད་ཀྱིས་བཙན་པོ་བཀྲོངས་རྩིས་བྱས་པའི་ལག་རོགས་སུ་འོ་མ་ལྡེ་ལོད་བཙན་ཡང་ཡོད་མོད། འཆར་གཞི་ལམ་ལྷོང་མ་བྱུང་བར་ལྐོག་གཡོ་མཐུ་རྡོ་རྗེས་ཁྱུང་པོ་སྤུངས་སད་ཀྱི་ནག་ཉེས་ཡོངས་རྫོགས་རང་གཅིག་པུས་ཁུར་ནས་འོ་མ་དང་འབྲེལ་ཡོད་དཔང་རྟགས་མཐོང་རྒྱུ་མེད་པར་བྱས་པས་གནས་སྐབས་སུས་ཀྱང་མ་ཤེས། འོན་ཀྱང་འོ་མ་སྲིད་བློན་ཆགས་རྗེས་སྔར་གྱི་ལམ་དུ་འགྲོ་རྩིས་ཡོད་པ་མགར་གྱིས་ཤེས་ནས་སྐྱོན་ཕབ་པ་ནས་བཟུང་། དེ་རྗེས་འོ་མ་ཁྱིམ་རྒྱུད་ལ་བློན་པོ་ཆུང་འབྲིང་རེ་ཟུང་ལས་མ་བྱུང་། འགའ་རེས་འོ་མ་ལ་ནང་མེད་ཀྱང་མགར་གྱིས་ཕྲ་མ་བཅུག་པ་རེད་ཟེར་སྲོལ་ཡང་ཡོད། འབལ། འགའ་རེས་བོད་མིའུ་གདུང་དྲུག་ལས་མི་ཚ་དགའ་དང་འགའ་རེས་བོད་རུས་ཆེན་བཞི་ལས་སུམ་པ་སྟོང་གི་རིགས་རེད་ཟེར། འབལ་ཤེས་བཟང་གདོང་ཚབ་ནི་འབལ་ཁྱིམ་རྒྱུད་ཀྱི་སྲིད་བློན་གཅིག་པུ་དེ་ཡིན། ལོ་20ཙམ་གྱི་རིང་སྲིད་བློན་གཞོན་པ་བྱས་རིང་ཐོག་མར་ཁྱི་ཤ་དང་གྲུ་ཤ་རྣམས་ཕབ་ཅིང་དེ་རྗེས་རྒྱ་མཁར་མུ་ལེ་ཅུ་ལེ་དང་། མཁར། ཁ་ཧན་སོགས་ཕབ་ནས་སྐད་གྲགས་ཆེ། ཕྱོགས་གཅིག་ནས་འབལ་གྱི་གྲུ་ཤ་དགྲ་འདུལ་བྱས་པ་དང་ཕྱོགས་གཅིག་ནས་བཙན་པོའི་སྲས་མོ་མནའ་མ་བཏང་ནས་འཇམ་འགུག་བྱས་པ་ལས་དེའི་ཉེ་འཁོར་གྱི་རྒྱལ་ཕྲན་20ལྷག་མགོ་འདོགས་པ་བྱུང་། སྲིད་བློན་ངོ་མ་ཆགས་རྗེས་ས་ཁུལ་དེ་དག་ནས་ཕམ་ཁ་བསྟུད་མར་བྱུང་བ་དང་འབུམ་དམག་དྲུག་ཙམ་ཁྲིད་ནས་རྒོལ་ཡང་ཡོངས་སུ་ཕམ། རྒྱལ་བློན་དམག་འབངས་ཡོངས་རྫོགས་སེམས་ཞུམ་པའི་སྐབས་དང་བསྟུན་ལུང་འབལ་གཉིས་དང་སུམ་པ་རྒྱལ་སྲས་གསུམ་གྱིས་བཙན་པོ་བཀྲོངས་པ་དང་། སྲས་ཁྲི་སྲོང་ཡང་བཀྲོངས་རྩིས་བྱེད་སྐབས་ཀླུ་ཁོང་གིས་ཤེས་ནས། བཙན་པོའི་སྙན་དུ་གསོལ། མཐར་ལུང་འབལ་གཉིས་འཛིན་བཟུང་གིས་སྲོག་ཁྲིམས་བཅད་པ་དང་། སུམ་པ་རྒྱལ་སྲས་བྲོས་ནས་ཐང་ལ་མགོ་བཏགས། དེ་ནས་བཟུང་བོད་བཙན་པོའི་བློན་རབས་ནང་། འབལ་བློ་བཟང་མེ་མ་སོགས་མིང་ཙམ་ལས་འབལ་གྱི་བློན་པོ་སྐད་གྲགས་ཅན་མ་བྱུང་། སུམ་པ་རྒྱལ་སྲས་ཀྱིས་འབལ་དང་མཉམ་ལས་བྱེད་དོན་གཅིག་ནི་སྲིད་བློན་འབལ་ཤེས་བཟང་གདོང་ཚབ་ཀྱི་ཁྱིམ་རྒྱུད་ནི་སུམ་པ་རྒྱལ་པོའི་རུས་རྒྱུད་ཅིག་ལས་མཆེད་པས་རེད་ཟེར། འབྲོང་དར་རྒྱལ་ལང་གསུམ་མ་གཏོགས་པའི་འདི་ཡན་ཆད་ནི་བློན་རབས་ཆེན་མོ་ནང་གསལ་ཞིང་། སྲིད་བློན་རིམ་པའི་ཁྱིམ་རྒྱུད་ཤ་སྟག་ཡིན། དེ་གསུམ་ནི་ཐང་ཡིག་ཆེན་མོའི་བློན་པོའི་འབྱུང་ཁུངས་བཤད་པའི་སྐབས་སུ་གསལ་བས་སྔོན་དུ་བཤད་ལ། ད་དུང་སྲིད་བློན་དང་ཞང་བློན་གྱི་རིམ་པ་ནང་མེད་ཀྱང་གྲགས་ཆེ་བའི་བློན་པོའི་ཁྱིམ་རྒྱུད་གཞན་འགའ་ཀ་མའི་གོ་རིམ་ལྟར་དུ་སྨོས་ན། རྔོག། སྟོང་ལ་རྗེ་བཞི་འཁོར་བརྒྱད་ལས་གཙང་རྗེ་འཁོར་གཅིག་ཡིན། གནའ་དུས་རྒྱལ་ཕྲན་12ལས་གཙང་གི་འོར་རྗེ་ཟི་འབྲང་ཚའི་བློན་པོའི་ཁྱིམ་རྒྱུད་ཡིན་པ་དང་། བོད་བཙན་པོའི་ཞབས་ལ་གཏུགས་པ་ནས་འདུས་སྲོང་གི་སྐབས་ཙམ་དེར་རྔོག་རིང་ལ་ནག་པོ་དང་རྔོག་གླིང་ཁམས་ཟེར་བ་སྟོབས་རྩལ་ཤིན་ཏུ་ཆེ་བའི་མི་གཉིས་བྱུང་བ་རྩལ་པོ་ཆེ་བདུན་གྱི་ནང་ཚན་ཡིན། བསམ་ཡས་གྲུབ་པའི་དགའ་སྟོན་སྐབས་རྔོག་ཕ་ལོ་ཟེར་བ་རྩལ་པོ་ཆེ་ཞིག་གིས་རྔ་མོང་བདུན་ལ་བཞོན་རེས་བྱས་ནས་གཟིགས་མོ་ཕུལ་བ་སྐད་གྲགས་ཆེན་པོ་བྱུང་། སྤྱིར་རྔོག་ཁྱིམ་རྒྱུད་ནས་སྲིད་བློན་དང་ཞང་བློན་འདུལ་འཛིན་བློན་པོ་སོགས་བློན་ཆེན་རིམ་པའི་གྲས་བྱུང་མྱོང་མེད་ཀྱང་། རྒྱལ་ཁབ་ཀྱི་ཕྱུགས་རིགས་སོ་སོའི་མགོ་བཞི་རྫི་བདུན་ཡོད་པ་ནས་ཕག་རྫི་ཡིན། སྐབས་དེར་རྫི་ཡི་གོ་གནས་ནི་ཁེ་ཕན་ཆེན་པོ་ཡོད་པས་ཆབ་སྲིད་འཛིན་པའི་བློན་ཆེན་རིམ་པའི་ཁྱིམ་རྒྱུད་ཁ་ཤས་ནས་ཀྱང་རྫི་ཡི་གོ་གནས་བཟུང་ཡོད། རྔོག་དང་ཉང་སོགས་བོན་ནས་ཆོས་ལ་ཞུགས་སྐབས་ཐོག་མར་འབྲོ་དང་མཉམ་དུ་ཧ་ཤང་གི་རྗེས་སུ་འབྲངས། བཙན་པོས་ཧ་ཤང་གི་ལུགས་མི་ཆོག་པའི་བཀའ་ཕབ་སྐབས་རྔོག་རིན་པོ་ཆེ་སོགས་མི་མང་པོས་རང་རང་གི་ཕོ་མཚན་རྡོས་བརྡུངས་ནས་རང་སྲོག་བཅད་པར་གྲགས། གཉེར། སྙི་དང་རུས་བཅས་པ་ལྟར་ན་ལྡོང་རུས་ཆེན་18ཀྱི་ནང་ཚན་དང་སྙོལ་དང་བཅས་པ་ལྟར་ན་དམུ་ཀོ་ལེ་ཁྲ་བརྒྱད་ཀྱི་ནང་ཚན་ཡིན། གཉེར་སྟག་བཙན་གདོང་གཟིགས་ནི་མཛངས་བློན་བདུན་ལས་གཅིག་ཡིན་པ་དང་མཛངས་པའི་ལས་སུ་དབྱར་རྩྭ་དགུན་དུ་བསྐམས་ནས་ཕྱུགས་རིགས་གསོ་ཚགས་བྱེད་སྟངས་འགའ་རེ་གསར་གཏོད་བྱས། ཆུང་དུས་དམག་ནང་ཞུགས་ནས་རྒྱ་མང་པོ་བསད་པའི་འགྱོད་དེ་སྡེ་གཞུང་དུ་གླིང་ཁྲི་རྩེའི་གཙུག་ལག་ཁང་བཞེངས། དེ་ནས་བཟུང་ཆོས་ཕྱོགས་ཁོ་ནར་ཕྱག་ལས་གནང་བ་དང་མཁན་པོ་དང་སློབ་དཔོན་གདན་འདྲེན་ཞུ་ཆེད་མང་ཡུལ་དུ་ཐེངས་འགའ་ཕྱིན། བློན་འབངས་ཀྱི་ཁྲོད་ནས་མཁན་སློབ་གཉིས་ལ་ངོ་རྒོལ་བྱེད་མཁན་བྱུང་སྐབས་སྲུང་སྐྱོབ་བྱེད་མཁན་གཙོ་བོའི་གྲས་ཤིག་ཡིན། དེ་རྗེས་ཡོད་སྨྲའི་དགེ་སློང་12གདན་འདྲེན་དུ་བློན་འགྲོ་སྣང་བཞེར་དང་མཉམ་དུ་འབུ་ཀ་མ་ལ་ཤི་ལར་སོང་བ་དང་། བན་བོན་རྩོད་སྐབས་སྣ་ནང་ཞང་ཉ་བཟང་དང་མཉམ་དུ་བན་དེའི་ཁ་འཛིན་དང་ཤག་འདེབས་མཁན་དུ་བསྐོས། སྤྱིར་སྲིད་བློན་དང་ཞང་བློན་མ་ཡིན་པར་མ་ཟད་ཆབ་སྲིད་འཛིན་པའི་བློན་པོའི་གནས་རིམ་ཡང་མེད་ལ། ཕྱིས་ནས་སྙི་ལས་གཉེར་གྱི་བློན་པོ་ཡོད་རབས་མ་ཐོས། གནོན། བོད་རུས་ཆེན་བཞི་ལས་སད་ལ་ཞུ་ལུས་བུ་དགུ་ཡོད་པའི་ནང་གི་གཅིག་ཡིན། ཟིང་པོ་རྗེ་ཡི་ནང་བློན་དུ་གྱུར་པ། གནོན་བཟང་ཏོ་རེ་ཕ་བུ་གཉིས་ཀྱང་ཉང་སྦས་གཉིས་དང་མཉམ་དུ་བཙན་པོ་ལ་མགོ་བཏགས་པ་དང་། ཉང་སྦས་གནོན་གསུམ་ཚེ་སྤོང་བཞིས་བཙན་པོ་ལ་མནའ་བསྐྱལ་ནས་དམག་དྲངས་ཏེ་ཟིང་པོ་རྗེ་དབང་དུ་བསྡུས། གནོན་སྤང་གསུམ་སྒྲོན་པའི་བྱ་དགའ་ལ། སྡེ་དུས་1500སོ་རེའི་རྩ་ནས་བློན་དུ་བསྐོས་པ་དང་དེ་རྗེས། གནོན་གདོང་མགྲོན་པོ་དབུ་རུའི་དམག་དཔོན་ལ་བསྐོ་བཞག་བྱས། འདུས་སྲོང་གི་སྐབས་སུ་མདའ་རྩལ་མཆོག་ཏུ་མཁས་པའི་གནོན་རྒྱལ་མཚན་དང་ཤེད་ཤུགས་འགྲན་ཟླ་མེད་པའི་གནོན་ཁྲི་བདུན་གཡུ་བཞིན་གཉིས་ཏེ་རྩལ་པོ་ཆེ་བདུན་ལས་གཉིས་ནི་གནོན་ཆེན་རྒྱུད་ནས་ཡིན། ཁྲི་སྲོང་གི་སྐབས་སུ་གནོན་ཁམས་པས་རྒྱ་བལ་ནས་ཆོས་སྤེལ་བར་བྱས་རྗེས་ཆེན་པོ་བཞག་དེ་ལ་སོགས་པ་གནོན་ཆེན་རྒྱུད་ཀྱི་བློན་པོ་སྐད་གྲགས་ཅན་འགའ་རེ་བྱུང་། བྲན་ཀ། བོད་རུས་ཆེན་བཞི་ལས་སད་ལ་ཞུ་ལུས་བུ་དགུ་ཡོད་པའི་ནང་གི་གཅིག་ཡིན། ཁྱིམ་རྒྱུད་འདི་ནི་རུས་རྒྱུད་བཙན་པོ་དྲུག་ལས་གཅིག་དང་ཡུལ་གྱི་དབང་རིས་རྣམ་པ་18དུ་སྐྱེས་ནས་བཙའ་བའི་སྐུ་དྲག་ཆེན་པོ་25འི་ནང་ཚན་ཞིག་ཀྱང་ཡིན། ད་དུང་དབུ་རུ་ན་རྒོད་ཀྱི་སྟོང་སྡེ་ཆེན་པོ་གཅིག་ཡོད། རྩ་བའི་ཁྲི་སྲོང་ཡར་སྔོན་ན་དེ་ཙམ་གྲགས་མི་ཆེ་ཡང་ཨ་ཞང་བེ་རོ་ཙ་ན་བཙན་པོའི་ཐུགས་ལ་ཤིན་ཏུ་བཏགས་ཤིང་ཤུགས་རྐྱེན་ཆེན་པོ་ཡོད་པ་བརྒྱུད། ཚ་བོ་བྲན་ཀ་དཔལ་ཡོན་སོགས་ཐོག་མར་ཆོས་ཕྱོགས་ནས་ཐིགས་པ་རེ་འཛེགས་བྱས། ཁོང་ཚང་ནས་སྲིད་བློན་བྱུང་མྱོང་མེད་ཀྱང་བྲན་ཀ་དཔལ་གྱི་ཡོན་ཏན་གྱིས་སྲིད་བློན་ལས་རིམ་པ་མཐོ་བའི་བན་དེ་ཀ་ཆེན་པོ་ལ་གཏོགས་པ་ལོ་30ལྷག་བྱས། ཞང་བློན་ཆེན་པོ་ཁག་ཅིག་ཀ་ལ་གཏོགས་པ་ཡིན་ཡང་ཀ་ཆེན་པོ་ལ་གཏོགས་པ་ནི་ཉུང་གྲས་གཉིས་མ་གཏོགས་མེད། ཀ་ལ་གཏོགས་པ་ཞེས་པ་ནི་ཆབ་སྲིད་ཐོག་སྐབས་འགར་བཙན་པོའི་སྐུ་ཚབ་བྱེད་པ་ལ་གོ་བ་དང་། ཀ་ཆེན་མོ་ལ་གཏོགས་པ་ཞེས་པ་ནི་ཆོས་སྲིད་གཉིས་ཀའི་ཐོག་བཙན་པོའི་ངོ་ཚབ་བྱེད་པ་ལ་གོ། སྐབས་ཤིག་རིང་བྲན་ཀ་དཔལ་ཡོན་ཞེས་དབང་ཐང་དང་མཚན་སྙན་ཤིན་ཏུ་ཆེ་ཡང་མཐར་དབང་ཆའི་འཐབ་རྩོད་ནང་རང་སྲོག་ཤོར། ཁོང་གི་སྤུན་མཆེད་བྲན་ཀ་མི་ལེ་ཀ་ཤ་དང་། བྲན་ཀ་མི་ཁན་དྲ་རག་ཆི་དང་དབང་པོ་སྲུང་བ་གཉིས་ནས་རྒྱ་གར་ནས་ཆོས་སྤེལ་བར་བྱས་རྗེས་ཆེ་ལ། དབང་པོ་སྲུང་འདི་སད་མི་བདུན་གྱི་ནང་ཚན་དུ་བགྲང་མཁན་ཡང་ཡོད། བྲན་ཀ་ལི་ཀོང་ནས་རྒྱ་ནག་གི་སྐད་ཡིག་ལ་བྱང་ཆུབ་པའི་རྒྱ་རྒྱུད་གསུང་རབ་དང་སྨན་རྩིས་སོགས་བསྟན་བཅོས་མང་པོ་བསྒྱུར། ད་དུང་བྲན་ཀ་རྒྱ་བཟང་འདུས་གོང་དང་བྲན་ཀ་བསམ་པ། བྲན་ཀ་མའོ་ཏེ་ལ་སོགས་བྲན་ཀ་ཁྱིམ་རྒྱུད་ནས་བློན་ཆེ་འབྲིང་ཆུང་གསུམ་མང་པོ་བྱུང་། དཔའ་ཚབ། བོད་མིའུ་གདུང་དྲུག་ནང་གི་གདོང་རིགས་ཡིན། ཁྱིམ་རྒྱུད་འདི་ནས་བཙུན་མོ་དང་སྲིད་བློན་སོགས་བྱུང་རབས་མེད་ཀྱང་སྔར་ཟིང་པོ་རྗེ་ཡི་སྲིད་དབང་བརླག་རྐྱེན་དཔའ་ཚབ་བཟའ་ལ་ཐུག་པའི་ལོ་རྒྱུས་སྙན་པོ་ཡོད། ཟིང་རྗེའི་བློན་ཆེན་གཉེན་འཛིན་བཟུང་གིས་རྒྱང་རྩེ་ནས་དཔའ་ཚབ་བཟའ་མནའ་མར་བླངས་པ་དེ། མངའ་འོག་གི་ཉང་ལ་བརྙས་བཅོས་ཐེངས་མང་བྱས་པ་ཉང་གིས་བཟོད་མ་ཐུབ་པར་བཙན་པོ་ལ་མགོ་བཏགས། རྒྱུས་ཡོད་ཀྱི་ལམ་ཁྲིད་དེ་ཟིང་རྗེ་ཆམ་ལ་ཕབ་རྗེས་སྔར་འཛིན་བཟུང་གི་སྡེ་རྣམས་ཉང་ལ་ཐོབ་པ་དང་། འཛིན་བཟུང་གི་མཁར་སྔུར་པ་ཡང་ཉང་གིས་སྡོད་གནས་བྱས་ཏེ་དཔའ་ཚབ་བཟའ་དང་འཛིན་བཟུང་སྟོད་སྐྱའི་བྲན་དུ་བཀོལ་ནས་ལུག་རྫི་བཅོལ། ཕྱིས་བཙན་པོས་ཉང་ལ་བཀྱོན་ཕབ་པ་དང་ལེན་མ་བྱས་སྟབས། དམག་དྲངས་དགོས་ཁེལ་བ་དང་དེ་ནི་ཏག་ཏག་དཔའ་ཚབ་བཟས་ཉང་ལ་འཁོན་ལན་སློག་པའི་གོ་སྐབས་ཤིག་ཏུ་གྱུར། ཉང་སྟོད་རྒྱང་རྩེ་ནས་དཔའ་ཚབ་དང་གཉེན་འཛིན་བཟུང་གི་ཕྱོགས་སུ་གཏོགས་པ་རྣམས་ཀྱིས་སྣེ་ཁྲིད་ནས་མཁར་སྔུར་པ་མེ་རུ་བསྲེགས་ནས་ཉང་མང་པོ་རྒྱབ་བསད་པས་དཔའ་ཚབ་མཚོ་ཤར་ལ་གཙང་གཡས་རུའི་དམག་དཔོན་གྱི་གོ་གནས་དང་། རྒོད་ཀྱི་སྟོང་སྡེ་ཆེན་པོ་གཉིས་གསོལ་རས་སུ་བསྩལ། དཔའ་ཚབ་སྟོང་འཇམ་གྱིས་སྟོད་ཀྱི་གྲུ་ཤ་དང་ཐོད་སྒར། སྟག་སྡེ། གཟིག་འཕེན་གྱི་མཁར་རྫོང་ཆེན་པོ་བཞི་བཅོམ་པའི་སྡིག་གཞུང་དུ་མན་དཱ་ར་བའི་གཙུག་ལག་ཁང་བཞེངས། དེ་རྗེས་དཔའ་ཚབ་པད་མ་སོགས་འགའ་རེ་བྱུང་ཡང་གཙང་ཕྱོགས་ལ་ཤུགས་རྐྱེན་ཨོ་ཙམ་ཡོད་པ་ལས་དེ་མིན་སྤྱིར་བཏང་ཞིག་ལས་མ་བྱུང་། ལོ། རུས་ཆེན་བཞི་ལས་སྲས་ལ་ཞུ་ལུགས་བུ་དགུ་ཡོད་པའི་ནང་གི་གཅིག་ཡིན། ལོ་ཁྱིམ་རྒྱུད་ནི་བོད་ཀྱི་རུས་རྒྱུད་བཙན་པོ་དྲུག་ལས་གཅིག་ཡིན་པ་དང་བློན་པོ་ལོ་དེའི་མགོ་ན་ནས་བློན་ཆེ་དགུའི་ནང་ཚན་ཀྱང་ཡིན། བློན་པོ་འདི་དཔའ་རྩལ་ཤིན་ཏུ་ཆེ་བས་སྐབས་དེར་མ་ཞང་ཁྲོན་པ་ཞབས་ཀྱི་དྲག་རྩལ་ལ་ཁ་གཏད་གཅོག་ཐུབ་མཁན་ནི་བློན་འདི་གཅིག་པུར་ཡིན་པར་གྲགས་ལ། མ་ཞང་ཁྲོན་པ་ཞབས་གསོན་དུར་བཅུག་སྐབས་ཕ་བོང་གི་སྒོ་བཅད་མཁན་ཡང་འདི་ཡིན། མ་ཞང་ལ་ཁ་གཏད་ནུས་ཐོན་བྱུང་བ་ལས་ཁྲི་སྲོང་ལྡེ་བཙན་གྱིས་སྔར་ཁྱུང་པོའི་སྟོང་སྡེ་ཡིན་པ་གཙང་ཁྲི་ཐང་མགུར་མོ་ཁྱེར་ནས་རྒོད་ཀྱི་སྟོང་སྡེ་གཅིག་བཙལ་ནས་གཟེངས་སུ་བསྟོད་པ་དང་། ཕྱིས་སུའང་སྣམ་ཕྱི་པ་ལེའུ་བློན་ཀླུ་བཞིར་དང་དམག་དཔོན་ལེའུ་བློན་རྐུན་མ་སོགས་འགའ་རེ་བྱུང་། ལེའུ་ནི་ལོ་ཁྱིམ་རྒྱུད་ནས་ཟུར་དུ་ཆད་པའི་ལོ་ལས་ཆུང་བའི་དོན་ཡིན་པའི་རུས་གཅིག་ཡིན་ཟེར། ལྷ་ལུང་། ལྡོང་རུས་ཆེན་18ལས་ལག་པ་གཡས་དང་འདྲ་བའི་བུ་གསུམ་གྱི་ནང་ཚན་ཡིན། ལྷ་ལུང་ཁྱིམ་རྒྱུད་ནས་སྲིད་བློན་དང་ཞང་བློན་སོགས་བྱུང་མྱོང་མེད་ཀྱང་བཙུན་མོ་གཅིག་བྱུང་བ་དང་། བློན་ཆེ་འབྲིང་ཆུང་གསུམ་མང་པོ་བྱུང་། དེ་དག་གི་ཁྲོད་ནས་སྐད་གྲགས་ཆེ་ཤོས་ནི་ལྷ་ལུང་དཔལ་གྱི་རྡོ་རྗེ་ཡིན་ཏེ། དང་ཐོག་རྒྱ་བོད་མཚམས་ཀྱི་དམག་དཔོན་བྱས་ནས། རྒྱ་རྣམས་བཏུལ་བ་དང་དེ་རྗེས་རབ་ཏུ་བྱུང་ནས་བསམ་ཡས་ཀྱི་མཁན་པོ་བྱས། མཐར་ཁྲི་དར་མ་བསད་ནས་མདོ་སྨད་དུ་བྲོས་ཏེ་དར་རྩེ་མདོ་སོགས་ཚོང་འདུས་རྣམས་སུ་གབ་ནས་བསྡད། མེས་པོ་ལྷ་ལུང་རྡོ་རྗེ་དཔལ་ནི་སྲོང་བཙན་སྐབས་སུ་ཐོན་མི་དང་མཉམ་དུ་ལོ་ཙཱ་སྦྱངས་པ་དང་ཁྲི་སྲོང་གི་སྐབས་སུ་ལྷ་ལུང་ཀླུ་དགོངས་ཀྱིས་རྒྱ་ནག་གི་ལོ་ཙཱ་བྱས་པས་བཀའ་དྲིན་ཆེ་སྐད། ལྷ་ལུང་མཚོ་རྒྱལ་ལ་སློབ་དཔོན་གྱིས་པྲ་ཕབ་པས། འཕང་ཐང་ཆུས་ཁྱེར་བཅུག་མཁན་དང་ལྷ་སར་ཐོག་ཕབ་མཁན། མི་ཕྱུགས་ལ་ནད་ཡམས་གཏོང་མཁན་ཤམ་པོ་དང་ཐང་ལྷ། མ་གྲོ་གཟི་ཅན་བརྟན་མ་12སོགས་རེ་རེ་བཞིན་མིང་བཏོན་པས་དེ་དག་གི་གསོལ་མཆོད་བཏོན་ནས་འཚོ་བ་བྱེད་མཁན་རྣམས་ཀྱི་ཁ་ལ་ཁྲམ་ཕོག། ལྷ་ལུང་རབ་འབྱོར་ཡོངས་ནས་སད་མི་བདུན་གྱི་ནང་ཚན་དུའང་བགྲངས་ཏེ་བོད་ལ་རབ་བྱུང་སྔ་བ་སྦ་བན་གཉིས། བཙུན་པའི་རབ་མཆོག་ངན་ལམ་ལྷ་ལུང་གཉིས། བློ་རྣོ་རབ་མཆོག་རྨ་བན་རིན་ཆེན་མཆོག་ཐོས་པ་ཆེ་རབ་ལ་གསུམ་བྱང་ཆུབ་རྒྱལ། མཁས་པའི་རབ་མཆོག་བཻ་རོ་ཙ་ན་ཡིན་ཞེས་གྲགས་ཟེར། དེ་ལྟར་སྤྱི་དཔོན་དང་མི་ཆུང་གཉིས་ནི་བོད་བཙན་པོའི་བློན་པོ་གྲགས་ཆེ་བ་འགའ་དང་བློན་པོའི་འབྱུང་ཁུངས་བསྟན་པའི་སྐབས་ཀྱི་ཁྱིམ་རྒྱུད་ཆེན་པོ་རྣམས་ངོ་སྤྲོད་བྱས། དེ་ཡོད་དཔའ་ཐུལ་དཔོན་མགོ་ཚང་མས་བཙན་པོའི་བློན་པོ་དེ་ཚོའི་དཔའ་རྩལ་དང་བྱས་རྗེས་རྣམས་ཐོས་སྐབས། ལ་རྒྱ་དང་སྤྲོ་བ་ཆེས་ཆེར་འཕེལ་ཡང་ནང་ཁུལ་འཛིང་རེས་ཀྱིས་རང་གཞན་གཉིས་ཕུང་གི་ལས་ལ་ཞུགས་པར་ཕངས་སེམས་ཆེན་པོ་བྱས། མི་ཆུང་གིས། ད་དུང་བོད་བཙན་པོའི་མངའ་ཁོངས་སུ་ལོ་རྒྱུས་ཡུན་རིང་ལྡན་པའི་རྒྱལ་ཕྲན་དང་རྒྱལ་པོ། ཡུལ་དཔོན། རྫོང་དཔོན་མང་པོ་ཞིག་ནི་སྟོད་སྨད་གང་སར་ཡོད་ལ། དེང་སང་དབུས་ཕྱོགས་སུ་སྣང་དང་སྙི་གཉིས། སྒྲོ་དང་རྨ་གཉིས། སྲིབ་གནས་གཡུ་གནས་གཉིས། སྣེའུ་དང་གཙང་རྒྱལ་གཉིས་སོགས་ལ་དབང་ཆ་ཆེན་པོ་མེད་ནའང་སྔར་གྱི་སྲིད་བློན་རིམ་པའི་ཁྱིམ་རྒྱུད་འགའ་རེ་ལས་ཤུགས་རྐྱེན་ཆེ་བ་ཡོད་སྐད་འདུག་ཅེས་བཤད། གདུང་རྒྱུད་འཕྲུལ་དམར་རྒྱལ་པོས། འོ་ན་བློན་པོ་དེ་ཚོ་ནི་སུ་དང་སུ་ཞིག་ཡུམ་བརྟན་དང་སྦས་རྣམ་གྱི་ཕྱོགས་ཡིན་པ་དང་སུ་ཞིག་འོད་སྲུང་དང་འབྲོང་ཁྱིམ་གྱི་ཕྱོགས་ཡིན་ནམ། ཞེས་དྲིས་པར་སྤྱི་དཔོན་གྱིས། སྤྱིར་བཏང་གི་ཆ་ནས་ད་སྐབས་ས་ཁོངས་ཀྱི་ཆ་ནས་དབུ་རུ་དང་གཙང་གཡས་རུའི་ས་ཁོངས་རྣམས་སུ་ཡོད་པ་ཕྱོགས་གཅིག་དང་། གཡོ་རུ་དང་གཙང་རུ་ལག་གི་ཕྱོགས་སུ་ཡོད་པ་རྣམས་ཕྱོགས་གཅིག་སྟེ། དབུས་གཙང་ལྷོ་གཞུང་གི་ནང་འཁྲུག་ཅིག་ཡིན་པ་ལྟར་དུ་སྣང་ཡང་ཞིབ་ཕྲ་ཞིག་མ་རེད། ངས་ཚོད་དཔག་ནོར་མེད་ན་འོད་སྲུང་དབུ་རུ་ནས་ལས་སླ་པོ་བྲོས་ཐར་བ་ཡང་རྔོག་དང་ཅོག་རོས་རོགས་པ་བྱས་ཡོད་པ་ནི་ཐག་ཆོད། རྔོག་ནི་གཙང་གཡས་རུའི་ཁོངས་སུ་གཏོགས་ཀྱང་སྦས་ཀྱིས་ཡིད་ཆེས་བྱས་ནས་འོད་སྲུང་གི་ནང་བློན་གཙོ་བོ་རུ་བཞག་ཡོད་པ་དང་། ཅོག་རོ་ནི་དབུ་རུའི་ཁོངས་ཡིན་ཡང་ཅོག་རོའི་བུ་མོ་འོད་སྲུང་གི་བཙུན་མོ་ཡིན་པས་ཏན་ཏན་རོགས་མི་བྱེད་པ་ག་ལ་སྲིད། ཅེས་བཤད་པར་མི་ཆུང་གིས། དཔོན་གྱིས་གསུངས་པ་ལྟར་རེད། འོན་ཀྱང་འོད་སྲུང་གི་རྒྱབ་ལ་འབྲོང་ཁྱིམ་གཉིས་དང་ཡུམ་བརྟན་གྱི་རྒྱབ་ལ་སྦས་རྣམ་གཉིས་ལངས་ནས། འཁྲུག་ཚེ་གཞན་དག་སུ་ཞིག་གང་དུ་ལངས་དང་མ་ལངས་ཁྱད་པར་གང་ཡང་མེད། སྟག་སེང་འཐབ་སྐབས་ཁྱི་དང་ཞི་མིས་སུ་ཡི་ཕྱོགས་བྱས་མིན་ལ་ཁྱད་པར་མེད་པ་དང་གཅིག་པ་རེད། ཅེས་བཤད། ཁྲོ་ཐུང་གིས། མི་ཆུང་གཏམ་གྱི་སྒོ་མོ་ཟེར་བ་ངོ་མ་བདེན། སྐད་ཆ་ཆུ་རྒྱུག་རྒྱུག་དང་རྒྱུ་མཚན་རྡོ་སྒྲིལ་སྒྲིལ་བཤད་རྒྱུ་འདུག་ཀྱང་དོན་དག་གཅིག་བརྗེད་པ་འདྲ། བོད་བཙན་པོའི་མངའ་ཐང་དགུང་ལ་དར་བ་ནི་སྐུ་གཤེན་རྣམས་ཀྱི་མཛད་རྗེས་དང་ཁ་བྲལ་ཐབས་ཡོད་པ་མ་རེད། ཅེས་བཤད་པར་མི་ཆུང་གིས། ཨ་ཁུས་ང་ལ་ཐུགས་སྣང་མཛད་པ་ནི་ངའི་ཆེ་མཐོང་དང་གཟི་བརྗིད་ཡིན། འོན་ཀྱང་བོད་བཙན་པོའི་རྒྱལ་རབས་རིམ་བྱོན་ནང་མངའ་ཐང་དར་རྒྱས་ཆེ་ཤོས་ནི། ཁྲི་སྲོང་ལྡེ་བཙན་ཡིན་ཡང་དེ་ལ་ཆོས་ཀྱི་བླ་ཆེན་དང་སྔགས་པའི་སྐུ་སྲུང་ཟེར་བ་ཡོད་པ་ལས་སྐུ་གཤེན་ཡོད་རབས་གོ་མ་མྱོང་། ཞེས་བཤད། ཁྲོ་ཐུང་གིས་ཁྲེལ་དགོད་དང་སྦྲགས། ཁྱོད་མི་ཆུང་ཆུང་ན་ཚོད་མ་ལོངས་པ་དང་ཉམས་མྱོང་མེད་པའི་སྐད་ཆ་རང་རེད། ཚེས་པ་15འི་ཟླ་བ་ཆེ་ཤོས་ཡིན་པ་ནི་ཚེས་པ་1ནས་རིམ་གྱིས་བསགས་པ་ལས་གྲུབ་པ་ཨེ་ཤེས། ཁྲི་སྲོང་གི་བར་དུ་སྐུ་གཤེན་ཡོད་པས་དེ་ཡི་བར་དུ་དར་བ་དང་། སྐུ་གཤེན་མེད་པར་བྱས་པ་ནས་མར་འགྲིབ་འགོ་ཚུགས་པ་རེད། དེ་མིན་ནས་སྐུ་གཤེན་ཡོད་པའི་ལོ་སྟོང་ཕྲག་རིང་ལོ་རེ་བཞིན་ཡར་དར་འགྲོ་བ་ལ་སྐུ་གཤེན་མེད་པའི་ལོ་བཅུ་ཕྲག་ཁ་ཤས་ནང་དུ་ཉམས་རྒུད་དུ་ཕྱིན་པ་འདི་ལ་འགྲེལ་བཤད་ཇི་ལྟར་བརྒྱབ་ཐུབ་བམ། ཞེས་བཤད། མི་ཆུང་གིས་གུས་ཚུལ་ཞིག་དང་བཅས་ཚིག་ལན་འདེབས་གྲབས་བྱེད་སྐབས་སྤྱི་དཔོན་བར་དུ་འཚངས་ནས། ཁྲོ་ཐུང་གིས་གསུངས་པ་ལྟར་དུ་སྐུ་གཤེན་རྣམས་བཀའ་དྲིན་ཆེན་པོ་ཡིན་པ་འདྲ། སྤྱིར་ཚེ་བསོད་དབང་ལུང་སྤེལ་ཐུབ་མིན་སོགས་ནི་ལྐོག་གྱུར་ཡིན་པས་བན་བོན་གང་གིས་ཀྱང་མངོན་སུམ་དུ་བསྟན་རྒྱུ་ཁག་པོ་ཡིན་པ་རེད། འོན་ཀྱང་སྐུ་གཤེན་མང་པོས་བཙན་པོའི་ཆབ་སྲིད་སྐྱོང་རོགས་བྱས་པ་དང་ཐ་ན་བཙན་པོའི་སྐུ་སྲོག་དངོས་སུ་བསྐྱབས་པའི་ལོ་རྒྱུས་ཀྱང་ཡོད། དཔེར་ན། སྐུ་གཤེན་ར་སངས་ཁྲི་གནས་འཁོད་ཀྱིས་སྟག་རི་གཉན་གཟིགས་བཙོན་ནས་བསྐྱབས་པ་ལྟ་བུ་རེད། འོན་ཀྱང་ད་རེས་གཙོ་བོ་དེང་སྐབས་ཀྱང་ཤུགས་རྐྱེན་ཆེན་པོ་ཡོད་པ་རྣམས་ངོ་སྤྲོད་རྒྱས་ཙམ་དང་། དེ་མིན་རྣམས་བསྡུས་ཙམ་ལས་བྱུང་མ་སོང་། ཞེས་བཤད་པས་མི་ཆུང་གིས་དེ་དོན་རྟོགས་ནས་ཅང་མི་སྨྲ་བར་བསྡད། སྤྱིར་མི་ཆུང་ནི་བཙན་པོས་བློན་རབས་ངོ་སྤྲོད་བྱེད་སྐབས་འཕྲལ་སེལ་སྐད་གཏོང་བ་ཞིག་ལས་གླིང་གི་དཔོན་འགོ་འདུ་འཛོམས་བྱེད་སར་ཞུགས་པའི་ཐོབ་ཐང་མེད་པས། ངས་གང་ཤེས་པ་རྣམས་ཞུས་ཟིན་ན་ད་ང་དགོངས་པ་གནང་རོགས། ཞེས་ག་ལེར་ལངས་ནས་ཕྱིར་ཐོན། སྤྱི་དཔོན་ན་རེ། ང་ཚོས་ཕྱོགས་བཞིའི་རྒྱལ་ཁབ་ཁག་གི་འགྱུར་འགྲོས་དང་། ཡང་སྒོས་བཙན་པོའི་རྒྱལ་སྲིད་ཀྱི་འགྱུར་འགྲོས་ཤེས་དགོས་པ་གལ་ཆེན་པོ་ཡིན་པ་ཚང་མས་གསུངས་པ་ལྟར་དུ་རེད། དེ་དག་ཤེས་པ་ལ་རྒྱལ་ཁམས་དེ་དག་གི་ཤུགས་རྐྱེན་ཆེ་བའི་མི་སྣ་དང་། ས་ཆུ་རི་བྲག་གི་བཀོད་པ། མཁར་དང་གྲོང་ཁྱེར་ཆགས་སྟངས། དམག་དང་བུ་སྟག་མང་ཉུང་སོགས་རེ་རེ་ནས་མ་ཤེས་པར་རྡོག་རྡོག་གིས་ཤེས་ཡོང་རྒྱུ་ཅང་མེད། ཡབ་ཆོས་ལྷ་འབུམ་ལ་མཚོན་ན་ཁོང་གང་དུ་སོང་ཡང་། ས་དང་ཡུལ་གྱི་ཆགས་ཚུལ། ཆུ་དང་གཙང་པོ་རྒྱུག་ཕྱོགས། ལ་དང་ལུང་པ་ཆེ་ཆུང་། ལམ་དང་ཟམ་པ་མང་ཉུང་། ཡུལ་དེར་མི་ཅི་འདྲ་ཞིག་ཡོད་པ་དང་མི་དེ་ལས་ཀ་ཅི་འདྲ་ཞིག་བྱེད་ཀྱི་ཡོད་པ་སོགས་ཚང་མ་ཟིན་བྲིས་བཏབ་ནས་ཉར་ཡོད་པ་དང་། གལ་ཆེན་པོ་བརྩིས་ནས་ང་ཚོ་ལ་ཡང་ཡང་བཤད་ནས་ཤེས་སུ་བཅུག་ཡོང་། མ་འོངས་དཀའ་ངལ་འཕྲད་ན་ལུང་པ་འདི་ལ་སོང་ན་སྤུན་མཆེད་དང་གྲོགས་པོ་འདི་འདྲ་ཡོད་པ་དང་། ལུང་པ་འདི་ལ་སོང་ན་ཉེན་ཁ་འདི་འདྲ་ཡོད་པ་སོགས་ཡང་ཡང་གསུངས་པ་དེ་རྗེས་སུ་ཕན་ཐོགས་ཧ་ཅང་ཆེན་པོ་བྱུང་། ང་ཚོས་ཁོང་བཞིན་ནམ་རྒྱུན་ནས་དོ་སྣང་བྱེད་རྒྱུ་གལ་ཆེན་པོ་ཡིན་པ་ལས་ཉིན་གཅིག་དང་ཐེངས་གཅིག་བཤད་ནས་ཤེས་འགྲོ་བ་དང་དེ་གོ་ཆོད་འགྲོ་བ་ཞིག་གཏན་ནས་མ་རེད། ད་སྐབས་ཁ་ཚ་དགོས་གཏུགས་བྱས་ནས་དཔོན་འགོ་བསྐོ་གཞག་བྱེད་རྒྱུ་དེ་ཡིན་པ་དང་། ལམ་ལྷོང་དང་ལྡན་པའི་ངང་བྱེད་ཐུབ་པ་ཞིག་དགོས་པ་ནི་ཤིན་ཏུ་གལ་ཆེ་བས་ཚང་མས་དེ་ཡི་ཐོག་བསམ་གཞིག་ཡག་པོ་གནང་བའི་རེ་བ་ཡོད། ཅེས་བཤད། དེ་ནས་ཚང་མ་སྤྱི་དཔོན་གྱིས་གསུངས་པ་ལྟར་དུ་བརྗོད་གཞི་གླིང་གི་དཔོན་འགོ་གསར་པ་བསྐོ་གཞག་བྱེད་ཕྱོགས་དང་། སྔར་ཡོད་ཁྲིམས་དང་སྒྲིག་སྲོལ་ཁག་ལ་དུས་དང་བསྟུན་པའི་ལེགས་བཅོས་དང་གསར་སྣོན་དགོས་མིན་སོགས་ཀྱི་ཐད་འདུ་ར་ཐེངས་འགའ་འཚོགས་ནས་གྲོས་བསྡུར་བྱས། དེའི་བར་ན་དབུས་ཕྱོགས་ཀྱི་གནས་ཚུལ་གསར་པ་མང་པོ་ཞིག་རིམ་བཞིན་གོ་ཡོང་། ཕྱོགས་གཉིས་པོས་གནས་སྐབས་ཀྱི་ས་མཚམས་ཡར་ཀླུང་གཙང་པོ་ལ་བྱས་ཏེ་ལྷོ་ངོས་ཡོངས་རྫོགས་མཉམ་འབྲེལ་དམག་གིས་བཟུང་བ་དང་བྱང་ངོས་རྣམས་དབུ་རུའི་དམག་གིས་བཟུང་། ཡུམ་ཆེན་ཚེ་སྤོང་བཟའ་དབུ་རུའི་དམག་གིས་འཛིན་བཟུང་བྱས་རྗེས་རང་ཉིད་བེད་སྤྱད་ནས་འོད་སྲུང་ལ་མཛེས་དཀའ་བཟོ་བར་དོགས་ནས་བྱང་ངོས་སུ་རང་སྲོག་བཅད། འོད་སྲུང་འཁོར་ཉུང་ཤས་ཤིག་ལྷོ་ཕྱོགས་སུ་འབྱོར་བ་ན་འབྲོ་མཆིམས་གཉིས་ཀྱིས་ཕེབས་བསུ་གཟབ་རྒྱས་བྱས་ཤིང་དགའ་བ་རབ་ཏུ་འཕེལ་ཏེ་མཁར་གྱི་ཐོག་མ་ཡུམ་བུ་བླ་སྒང་དུ་བཞུགས་སུ་གསོལ། མཆིམས་དང་འབྲོ་ཚེ་སྤོང་གསུམ་པོ་ཞང་བློན་ཆེན་པོ་དང་ཅོག་རོ་དང་སྔིག་ནེའུ་རྔོག་བཞི་བློན་ཆེན་པོར་བསྐོས་ཏེ་ཞང་གསུམ་བློན་བཞིས་དབུས་ཀྱི་འདུལ་འཛིན་ལྷན་ཚོགས་ཚུགས། ཁུ་ཆེན་པོ་སྲིད་བློན་ལ་བསྐོས་ཀྱང་མིང་ཙམ་ལས་དོན་ལ་དབང་ཆ་ཚང་མ་འབྲོ་མཆིམས་གཉིས་ཀྱིས་བཟུང་། དེ་མ་ཐག་བཀའ་ཡིག་བྲིས་ཏེ་བཙན་པོའི་སྲིད་གཞུང་ནི་བོད་ལྷོ་ཕྱོགས་ན་ཡོད་པ་དང་། སྦས་དང་སྣ་ནམ་གཉིས་ནི་ལོ་ངོ་སྟོང་ཕྲག་ལྷག་གི་ལོ་རྒྱུས་ཡོད་པའི་བཙན་པོའི་ཆབ་སྲིད་འཕྲོག་མཁན་གྱི་ངོ་ལོག་པ་ཡིན་པར་དྲིལ་བསྒྲགས། དབུས་ཀྱི་འདུན་ས་ནས་བཏང་བའི་བཀའ་རྒྱ་དང་བཙན་པོ་འོད་སྲུང་གི་མིང་བེད་སྤྱད་ནས། དམག་དཔུང་བསྡུ་རུབ་ཀྱིས་བྱང་ཕྱོགས་སུ་རྒོལ་བའི་གྲབས་བྱས། ཕྱོགས་གཞན་སྦས་སྣམ་གཉིས་ནས་ཀྱང་ཡུམ་བརྟན་པོ་ཏཱ་ལར་གདན་དྲངས་ནས་བཙན་པོར་མངའ་གསོལ་བ་དང་། བཙན་པོ་རིམ་བྱོན་གྱི་ཕྱག་ཐམ་དང་གསེར་གཞོང་ཚང་མ་བེད་སྤྱད་ནས་དམག་དཔུང་བསྡུ་བ་དང་། བཟའ་བཅའ་མཁོ་སྒྲུབ་བྱེད་བཞིན་གནས། ལྷག་པར་སྦས་ཀྱི་ཤུགས་རྐྱེན་ཆེན་པོ་ཡོད་སའི་མདོ་ཁམས་སུམ་པའི་ཡུལ་རྣམས་དང་། སྣ་ནམ་གྱི་ཤུགས་རྐྱེན་ཆེན་པོ་ཡོད་སའི་བྱང་རི་བོང་རྣ་བ་ཅན་གྱི་ཡུལ་རྣམས་ནས་དམག་སྐོར་བརྒྱབ་སྟེ། ལྷོ་ཕྱོགས་དབང་དུ་བསྡུ་བར་བྲེལ་བཞིན་འདུག་ཟེར། སྦས་ཀྱི་དམག་དཔོན་རྣམས་དཔའ་ངར་ཆེ་བ་དང་གློ་བུར་རྒོལ་རྡུང་བྱེད་པ་བཅས་ལས། དམག་ཐེངས་དང་པོར་དབུ་རུ་ལ་རྒྱལ་ཁ་ཆེན་པོ་ཐོབ་རྗེས་ད་ཆ་ཕྱོགས་གཉིས་བར་དམག་འཁྲུག་ཆུང་ཙག་འགའ་ཤས་ཙམ་ལས་གཙོ་བོར་ས་མཚམས་བརྟན་སྲུང་གིས་ རྒྱབ་ཕྱོགས་ཀྱི་གྲ་སྒྲིག་ལ་ཤུགས་རྒྱག་བཞིན་ཡོད། ཕྱོགས་སོ་སོའི་ནང་ཁུལ་ཚགས་ཚུད་གཙང་མ་དང་ཡིད་ཆེས་ཐུབ་པ་ཞིག་ཡོང་ཆེད་ཞིབ་འཇུག་འཐུས་ཚང་མེད་པར་དོགས་ཡོད་རྣམས་དམར་གསོད་གཏོང་རྐྱང་བྱས་པ་དང་། འཇིགས་སྣང་བསྐུལ་ནས་མགོ་འདོགས་སུ་བཅུག་པ། ཕྱུག་པོ་ཁག་ཅིག་དང་ས་མཚམས་ཀྱི་ཡུལ་སྡེ་མང་པོའི་རྒྱུ་ནོར་འཕྲོག་བཅོམ་བྱས་པ་སོགས། ཟླ་ཤས་དེའི་ནང་དུའང་གནས་ཚུལ་སྣ་ཚོགས་ཆུ་ཡི་གཉེར་མ་བཞིན་དུ་ཐོན། གནས་སྟངས་དེ་དག་གིས་རྐྱེན་པས་དབུས་གཙང་ཁུལ་གྱི་མི་སེར་དཀྱུས་མ་དང་། ཐ་ན་ཡུལ་དཔོན་དང་གཞིས་ཀ་བདག་པོ་སོགས་མང་པོ་ཞིག་དམག་འཁྲུག་ལས་གཡོལ་ཆེད་མདོ་ཁམས་ཕྱོགས་སུ་བྲོས་ཡོང་གི་ཡོད། འོན་ཀྱང་སྦས་ཁོ་ཞར་གྱིས་ཕྱོགས་བཞིར་མི་བཏང་ནས་སྦས་ཀྱི་སྲས་མོ་མནའ་མ་ཡོད་སའི་གླིང་ཁམས་པ་གཙོ་བོར་བྱས་པའི་མདོ་ཁམས་ཕྱོགས་ཀྱི་རུ་དཔོན་དང་ཡུལ་དཔོན། རྫོང་དཔོན། སྡེ་པ་དང་རུས་རྒྱུད་ཆེ་ཚན་ཁག་མང་པོ་ཞིག་ལ་དམག་སྐོར་བརྒྱབ་ནས་ལྷོ་འདུལ་བྱང་སྐྱོབ་བྱེད་རྩིས་ཀྱིས་ཡུལ་ལུང་བག་ཕེབས་མེད་པར་ཟང་ཟིང་དུ་གྱུར་ཡོད་པས་བྲོས་སའི་གནས་ཡག་པོ་ཞིག་མ་ཡིན། མདོར་ན། སྐྲ་རྐང་གཅིག་འཐེན་ན་གཟུགས་པོ་ཡོངས་རྫོགས་འགུལ་བའི་དཔེ་ལྟར་དུ་གཡུལ་ས་ལྟེ་བར་དབུས་གཙང་ཁུལ་དུ་ཡིན་ཡང་། དེས་བོད་ཁྱོན་ཡོངས་ལ་ཤུགས་རྐྱེན་མངོན་གསལ་དོད་པོ་ཐེབས། འགྲོ་མཆིམས་ཀྱིས་ལྷོ་ཕྱོགས་ནས་བཏང་བའི་བསྒྲགས་ཡིག་རྣམས་ཀྱང་རིམ་བཞིན་གང་སར་འབྱོར་གྱི་ཡོད་པ་དང་། སུམ་པའི་རྒྱལ་ས་རྙིང་པ་སུམ་ཡུལ་ཡ་གསུམ་ན་བཞུགས་པའི་སྦས་ཁོ་ཞར་གྱིས་སྒ་འབྲུ་འདན་གསུམ། ནག་སོག་ཤག་གསུམ། རྫོང་གཏུམ་ལྷ་གསུམ་སོགས་རྒྱལ་ཕྲན་རྣམས་སྡེ་དཔོན་ཆེན་པོ་དག་ལ་ཡི་གེ་རེ་བཏང་བའི་ནང་དོན་ནི་འདི་ལྟར། ཉི་མ་ཤར་ཕྱོགས་སུ་བཙན་པོའི་སྐུ་ཚབ་ཏུ་མངགས་པའི་བཀའ་ཡི་གོང་བློན་ཆེན་པོ་སྦས་ཁོ་ཞར་ལི་ཏིང་གི་ཞལ་སྔ་ནས། མདོ་ཁམས་ཁུལ་གྱི་རྒྱལ་པོ་རྒྱལ་ཕྲན་སྡེ་དཔོན་ཡུལ་དཔོན་ཀུན་ལ་བསྡོ་བ། ད་སྐབས་བོད་བཙན་པོའི་ཆབ་སྲིད་ཀྱི་གནས་སྟངས་ཉག་ཕྲ་རུ་གྱུར་ཡོད་པ་ཀུན་གྱིས་མཁྱེན་གསལ་ལ། དེ་ཉིད་ཉམས་པ་སླར་གསོ་ཡོང་ཐབས་དང་། ཁྱད་པར་མདོ་ཁམས་ཁུལ་གྱི་རྒྱལ་ཕྲན་སྡེ་ཤོག་ཕན་ཚུན་མཉམ་འབྲེལ་བྱེད་ཕྱོགས་སྐོར་འདུན་མ་ཆེ་བ་ཞིག་བསྡུས་ནས་གྲོས་མོལ་དགོས་པ་གལ་ཆེར་སོང་། རིང་མིན་རྟ་ཟླ་བའི་ཚེས་པ་10ཉིན། འདི་ག་སུམ་ཡུལ་ཡ་གསུམ་དུ། འདུན་མ་བསྡུ་གཏན་འཁེལ་བས། ལྷ་རབ་བྱུང་ན་རྒྱལ་པོའམ་སྡེ་དཔོན་ངོ་མ་དང་དེ་ལྟར་མ་བྱུང་ནའང་རང་རང་གི་སྲས་རེ་ངེས་པར་དུ་ཡོང་དགོས་པ་ཐུགས་ལ་བཟུང་། གལ་ཏེ་སྒོ་བ་སྣ་ཟུང་བྱས་ཚེ་བོད་བཙན་པོའི་རྒྱལ་ཁབ་ཀྱི་བཀའ་ཡི་གོང་བློན་ཆེན་མོར་བརྙས་བཅོས་དང་། གནས་དུས་ཚོད་རྩིས་ཀྱིས་ངོ་ལོག་བྱས་པར་བརྩིས་ནས་དྲག་པོ་བཀའ་ཆད་ཕོག་ངེས་ཡིན། མཆོད་རྟེན་མགོ་མཇུག་ལོག་ཀྱང་བང་རིམ་སྐེད་པར་གནས་ཡོད་པས། དེ་ལུགས་བསམ་གཞིག་མ་ནོར་བར་དགོས་རྒྱུ་མེ་ཁྱི་ཟླ་4པའི་ཚེས་10ལ། ཞེས་འཁོད། ཉི་མ་ཤར་ཕྱོགས་ཞེས་པ་ནི་རྫིག་གཏམ་དུ་འབོད་སྲོལ་ཙམ་ཞིག་ཡིན། དོན་ལ་སྔར་བོད་བཙན་པོའི་རྒྱལ་ཁམས་སུ་རྒྱལ་ཕྲན་མང་པོ་ཡོད་པ་སོ་སོར་བཙན་པོའི་སྐུ་ཚབ་རེ་དབུས་ཀྱི་འདུན་ས་ནས་བསྐོ་གཏོང་བྱེད་སྲོལ་ཡོད་པ་དང་། སྦས་ཁོ་ཞར་ནས་སུམ་པ་རྒྱལ་ཕྲན་དུ་བཙན་པོའི་སྐུ་ཚབ་ལ་བསྐོ་གཏོང་བྱས་པ་ཞིག་ལས་ཤར་ཕྱོགས་ཡོངས་ལ་ལུང་བཞུར་ཆོག་པ་ཞིག་མ་ཡིན། ལྷག་པར་དབུས་ཀྱི་འདུན་ས་ཞིག་ནས་ལོ་བཅུ་ཕྲག་སོང་ཟིན་པ་དང་ད་ཆར་བཙན་པོའི་སྲིད་གཞུང་ཡང་འདི་ཡིན་ཟེར་བ་མེད་པར་གྱུར་ཟིན་པས་དཔོན་ལ་སྐྲག་དགོས་དོན་མེད་ལ་བཀའ་ལའང་བརྩི་དགོས་དོན་མེད། འོན་ཀྱང་སྦས་ཁྱིམ་རྒྱུད་ཀྱི་དབང་ཤུགས་ད་དུང་ཧ་ཅང་ཆེན་པོར་བསྡད་ཡོད་པ་དང་གླིང་ཁམས་པ་རྣམས་ཀྱི་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་ཀྱིན་ཡོད་པས་ཁོང་ཚོའི་སྟོབས་ཤུགས་ལ་སྣང་མེད་བྱེད་ཕོད་མཁན་སུ་ཞིག་ཡོད། སྤྱིར་བོད་ཤར་ཕྱོགས་ན་སུམ་པ་དང་ཨ་ཞ། མི་ཉག་སོགས་རྒྱལ་ཁབ་སྟོབས་འབྱོར་ལྡན་པ་མང་པོ་བྱུང་མྱོང་བ་དང་། དེ་རྗེས་དཔའ་སྡེ་དང་རུ་དཔོན་གླིང་དཔོན་ཐང་ཆབ་ཀྱི་དཔོན་སོགས་མང་པོ་བྱུང་མྱོང་ཡང་། ད་ཆ་ཚང་མ་ཁ་འཐོར་ཡ་བྲལ་དང་རུལ་སུངས་ནུས་མེད་དུ་གྱུར་ནས་གླིང་ལ་ཁ་གཏད་གཅོག་ཐུབ་མཁན་སུ་ཡང་མེད། གླིང་ནི་བོད་མིའུ་གདུང་དྲུག་ལས་སེ་ཁྱུང་དབྲ་ཡི་ཁོངས་སུ་གཏོགས་པ་དང་བན་བོན་གཉིས་ཀའི་གྲུབ་ཐོབ་མང་པོ་བྱུང་བས་ན། མཐུ་ལྔ་ཤོང་གི་སྒྲ་སྐད་མ་ཆད་པ། མིང་མཆོག་སྐྱེས་བུ་སེ་ཁྱུང་དབྲ་ཞེས་འབོད་པ་བྱུང་། རྩ་བའི་གླིང་ནི་སུམ་པ་རྒྱལ་པོའི་བློན་པོ་ཞིག་ཡིན་ཡང་སུམ་པ་དེ་བོད་བཙན་པོའི་དབང་དུ་བསྡུས་རྗེས་ཕྱི་སོར་རྒྱལ་ཕྲན་ཡིན་པ་གང་ཞིག་ལ་སུམ་པ་རུ་ཤོག་11ལོགས་སུ་ཕྱེས་པ་དང་། སླར་ཡང་། གླིང་ཁག་གསུམ་ལོགས་སུ་བཀྱེས་ནས་རུ་དཔོན་དང་གླིང་ཁམས་ཀྱི་ཡུལ་དཔོན་དབུས་ནས་བསྐོ་གཞག་བྱས་པས་སུམ་པའི་མངའ་ཐང་ཇེ་ཞན་དུ་སོང་། ད་དུང་བཙན་པོའི་སྐུ་ཚབ་ཀྱིས་གང་ཅིར་ཐེ་ཇུས་བྱས་པ་བཅས་ལས་སུམ་པའི་རྒྱལ་རྒྱུད་རྣམས་ལ་དབང་ཚད་གང་ཡང་མེད། འོན་ཀྱང་གླིང་སྤར་གྱི་སེང་གེ་དང་། གླིང་ཁམས་པ་གོ་ཆ། གླིང་སུ་ག་ཏ་རྣམས་སློབ་དཔོན་དང་ཁྲི་སྲོང་གཉིས་ཀའི་ཐུགས་ལ་བཏགས་པ་དང་། སྦས་ཁྱིམ་རྒྱུད་དང་མཉམ་འབྲེལ་གྱི་འབྲེལ་བའི་ཐོག་ནས་ཆབ་སྲིད་འཛིན་པའི་བློན་པོ་ཆེན་པོ་གླིང་ཁྲི་སུམ་བརྒྱ་པིག་ལྷ་དང་། སྣམ་ཕྱི་བློན་སྲིད་ལྷེབ་སོགས་ཁྱིམ་རྒྱུད་ཀྱི་མི་མང་པོ་ཞིག་བོད་བཙན་པོའི་བློན་པོར་གྱུར། གླིང་ཀླུ་རྒོད་ཀྱིས་སུམ་པ་གླིང་གི་ཡུལ་རྟ་ཤོད་ལུང་དམར་ཐང་དུ་ཕོ་བྲང་གསེར་གྱི་རྒྱ་ཕིབས་ཉིས་བརྩེགས་ལ་གསེར་འཕྲུ་སུམ་བརྩེགས་བྱས་པ་ཞིག་བཞེངས་ཏེ། དཀར་ཤོད་གངས་ཆེན་ཐང་མན་ཆད་དང་སྤྱི་ཡི་ར་ས་རྫོང་དྲུག་ཡན་ཆད་དུ་གླིང་གསེར་པ་དང་། གཡུ་པ་སོགས་སྡེ་ཤོག་རྣམས་ཧ་ཅང་དར་བཙན་ཆེན་པོ་ཡོད། སྟག་ཉ་བཟང་གི་ཡེར་པའི་དོན་རྐྱེན་ནང་དུ་གླིང་གི་ཐེ་གཏོགས་ཡོད་ཀྱང་སྦས་ཀྱི་བཀའ་དྲིན་ལ་བརྟེན་ནས་ཁྲི་དར་མས་ཉེས་ཆད་མ་བཅད། ཉང་ཆོས་ཀྱི་ཀ་བ། སྤང་ཆོས་ཀྱི་གདུང་མ། གླིང་ཆོས་ཀྱི་སྒྲོན་མེ་ཞེས་སྔར་ནས་སྐད་གྲགས་ཆེན་པོ་ཡོད་པའི་ཁར། བོད་ན་རབ་བྱུང་གི་སྡེ་མེད་པའང་ཆེས་དཀོན་པར་གྱུར་པ་དེས་གླིང་གི་སྔགས་འཆང་གྲུབ་ཐོབ་རྣམས་ལ་གོ་སྐབས་ལྷག་པར་ཐོབ་སྟེ། དམངས་ཁྲོད་ན་སྐད་གྲགས་ཇེ་ཆེར་སོང་། གླིང་ལ་སྐྲག་དགོས་པའི་རྒྱུ་མཚན་གཙོ་བོ་གཉིས་ཡོད་པ་སྟེ། གཅིག་ནི་བན་བོན་གཉིས་ཀྱི་མཐུ་དང་ངན་སྔགས་ལ་བྱང་ཆུབ་ཅིང་ ལྷ་འདྲེ་རགས་པ་ལྟར་དུ་རྙེད་ཐུབ་པའི་སྔགས་འཆང་གྲུབ་ཐོབ་མང་བས་མཐུ་རྒྱ་ཡོང་སྙམ་ནས་སྐྲག་པ་དང་། གཉིས་པ་ནི་རླུང་སྡེ་རྒྱ་ཆེ་ཞིང་འཆི་བ་ལ་མི་སྐྲག་པའི་དཔའ་བོ་ཧ་ཅང་མང་བས་ཡིན། ད་ཆ་རླུང་ནི་རྦད་ཀྱི་རྒྱབ་ལ་ལངས་ཡོད་སྟབས་མདོ་ཁམས་ཁུལ་གྱི་རྒྱལ་ཕྲན་དཔོན་ཁག་མང་པོ་ཞིག་སྐྲག་སྐྲག་འདར་འདར་ངང་དུ་གནས། གལ་སྲིད་འདུན་མ་ཚོགས་སར་སོང་ཚེ་བཙན་ཤེད་ཀྱིས་ཁས་ལེན་དུ་འཇུག་རྒྱུ་དང་སྲས་རྣམས་སོང་ན་ཡང་མི་རྟ་ལ་ཉར་ནས་དམག་དང་ཁྲལ་རིགས་སྣ་ཚོགས་བསྡུ་རྒྱུའི་ཆ་རྐྱེན་ལ་བེད་སྤྱོད་བྱེད་ངེས་ཡིན་པར་ཤེས་ཀྱིན་ཡོད། རྣམ་པ་ལྷན་རྒྱས། དེ་རིང་གི་ལེ་ཚན་ཞུ་མཚམས་འདིར་བཞག་རྒྱུ་ཡིན། ཁྱེད་རྣམ་པས་མུ་མཐུད་དེ། དབུས་ཡུལ་ནང་འཁྲུག་གི་དོན་རྐྱེན་དེས་མདོ་ཁམས་ཕྱོགས་སུ་ཤུགས་རྐྱེན་ཇི་ལྟར་ཐེབས་པའི་སྐོར་ནས་ཤེས་འདོད་ཡོད་ཚེ་ལེའུ་རྗེས་མ་རྣམས་ལ་གསན་རྒྱུ་མ་བརྗེད་པ་གནང་རོགས། བཀའ་དྲིན་ཆེ།